བཀྲ་ཤིས་བདེ་ལེགས། ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཁྱེད་རང་རྣམ་པ་ཚོ་ལ་ཨ་དར་ཤ་ནང་ཆེན་ནང་ལ་བཞུགས་པའི་འཇང་བཀའ་འགྱུར་རིན་པོ་ཆེ་ལོངས་སྤྱོད་སྟངས་དང་ཨ་ནི་འཚོལ་ཞིབ་བྱེད་སྟངས་སྐོར་ལ་མདོར་བསྡུས་ཙམ་ཞུ་གི་ཡིན། ཨ་ནི་ངས་ད་ལྟ་ང་རང་གི་གློག་ཀླད་སྒང་ལ་ཨ་དར་ཤ་གི་ཨ་དར་ཤ་ནང་ཆེན་དེ་ཨ་ནི་USB་དེ་ངས་ང་རང་གི་གློག་ཀླད་སྒང་ལ་བསྒྲིགས་ཡོད་རེད། བསྒྲིགས་ཚར་རྗེས་ལ་ཨ་ནི་གློག་ཀླད་སྒང་ཨ་ནི་དེ་འདྲ་ཅིག་ཤར་ཡོང་གི་ཡོད་རེད། དེ་ཨ་དར་ཤ་ལ་ཨ་དར་ཤ་ལ་འབྲི་ཡས་ཀྱི་དེ་ཡི་གེ་ཅིག་ཤར་ཡོང་གི་ཡོད་རེད། ཨ་ནི་འདི་ལ་གཉིས་ལྟབ་ཅིག་མནན་པ་ཡིན་ན། ཨ་ནི་ཡི་གེ་མང་པོ་ཡོད་པ་ཤར་ཡོང་གི་རེད། ཨ་ནི་འདི་གི་མཐའ་མ་མཐའ་མ་དེ་ལ་ཨ་དར་ཤ་ལས་ཁུངས་ཀྱི་ལས་རྟགས་དང་བཅས་པའི་གི་ཨ་དར་ཤ་2016་ཅིག་ཤར་ཡོང་གི་ཡོད་རེད། ཨ་ནི་འདི་ལ་གཉིས་ལྟབ་ཅིག་མནན་པ་ཡིན་ན། ཨ་ནི་ཨ་དར་ཤ་ནང་ཆེན་དེ་ཡི་གདོང་གི་ཤོག་གྲངས་དང་པོ་དེ་ལ་ཨ་ནི་དབུས་སུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡི་སྐུ་པར། ཨ་ནི་གཡས་སུ་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་དགུ་པ་དབང་ཕྱུག་རྡོ་རྗེ་དང་། གཡོན་དུ་ཞྭ་དམར་སྐུ་ཕྲེང་དྲུག་པ་སྐུ་པར་བཞུགས་བསྡད་པའི་དེ་འདྲའི་ཅིག་ཤར་ཡོང་གི་ཡོད་རེད། འདི་གི་གཡོན་ཕྱོགས་ལ་ཐིག་ནག་པོ་གསུམ་ཡོད་པ་ཅིག་ཡོད་རེད་བ། འདི་ལ་གཅིག་ལྟབ་ཅིག་མནན་པ་ཡིན་ན་ནི་བཀའ་འགྱུར་བསྟན་འགྱུར་བོད་མ་དེ་མཚན་བྱང་གསུམ་ཤར་ཡོང་གི་ཡོད་རེད། དེའི་ནང་ནས་ད་ལྟ་བསྟན་འགྱུར་དང་བོད་མ་ནང་ལ་དེབ་ཡོད་མ་རེད། ཡོད་མ་རེད་ལབ་ན་ད་དུང་བཙུགས་རྒྱུ་རེད། ཡིན་ན་ཡང་བསྟན་འགྱུར་ནང་ལ་ད་ལྟ་ག་རེ་ཟེར་ན་རྒྱུད་བླ་མ་གཅིག་པོ་དང་བོད་མ་ནང་ལ་ནི་དབུ་མ་བདག་གིས་སྒྲུབ་པའི་ཤིང་རྟ་གཅིག་གཅིག་པོ་ཡོད་རེད། བཞུགས་ཡོད་རེད། ཨ་ནི་ད་ལྟ་སྐབས་སུ་བབ་པ་དེ་བཀའ་འགྱུར་ཡིན་པ་ཡིན་ཙང་བཀའ་འགྱུར་དེ་ལ་ང་ཚོ་གཅིག་ལྟབ་གཅིག་མནན་པ་ཡིན་ན། ཨ་ནི་ད་ལྟ་གཅིག་ལྟབ་གཅིག་མནན་པ་ཡིན་ན་ཨ་ནི་བཀའ་འགྱུར་ཨ་ནི་སྒམ་གཉིས་ཤར་ཡོང་གི་རེད། གཡས་ཕྱོགས་ཀྱི་སྒམ་དེ་ཆེན་པོ་དང་གཡོན་ཕྱོགས་དེ་ཆུང་ཆུང་ཅིག་ཤར་ཡོང་གི་ཡོད་རེད། ད་གཡོན་ཕྱོགས་སྒམ་ཆུང་ཆུང་ནང་ལ་ད་ལྟ་ཡི་གེ་ཤར་ཡོད་རེད། འདི་ཡི་གེ་འདི་ཚོ་དེ་འཇང་བཀའ་འགྱུར་ནང་ལ་ཡོད་པའི་གི་ནི་དཀར་ཆག་གཙོ་བོ་འདི་ཚོ་དེ་རེད། འདུལ་བ་ཤེར་ཕྱིན་ཤེར་ཕྱིན་ཉི་ཁྲི་ཤེར་ཕྱིན་8000་པ། འདི་ནང་བཞིན་ཤེར་ཕྱིན་ཁྲི་པ། ཤེར་ཕྱིན་8000་པ། ཤེར་ཕྱིན་ཤེས་རབ་སྣ་ཚོགས། མདོ་སྡེ་ཕལ་པོ་ཆེ། དཀོན་བརྩེགས། རྒྱུད་འབུམ། དྲི་མེད་འོད། ཨ་ནི་དཀར་ཆག་པར་བྱང་དང་བཅས་པ་ཚང་མ་ཤར་ཡོང་གི་ཡོད་རེད་འདི་ནང་ལ་ར། འདི་དེ་ཁྱེད་རང་རྣམ་པ་ཚོ་ད་ལས་སླ་པོ་རེད་འདི་ནང་ལ་ར། ཨ་ནི་ད་ལྟ་ཨ་ནི་གཡོན་ཕྱོགས་ཀྱི་སྒམ་ཆུང་ཆུང་ཅིག་འདུག་ཨ། གཡོན་ཕྱོགས་ཀྱི་སྒམ་ཆུང་ཆུང་འདུག་ཨ། འདི་མགོ་སྐོར་ཡོད་ཀྱི་སྒམ། འདི་དེ་ག་རེ་རེད་ཟེར་ན། འདི་ལ་མནན་ཡོང་དུས་གཅིག་ལྟབ་གཅིག་མནན་ཡོང་དུས་ཨ་ནི་སྒམ་ཆུང་ཆུང་རིང་པོ་གོང་འོག་གཉིས་ཤར་ཡོང་གི་ཡོད་རེད་བ། འདི་དེ་ཨ་ནི་འཚོལ་ཞིབ་བྱེད་ས་རེད། འཚོལ་ཞིབ་བྱེད་ས་རེད་བ། འདི་ལ་སྒམ་དང་པོ་དང་སྒམ་གོང་མ་དང་སྒམ་འོག་མ་གཉིས་འདུག་ཨ། འདི་ལ་སྒམ་གོང་མ་དེ་ལ་ཨ་ནི་འཚོལ་ཞིབ་བྱེད་སྟངས་སྣ་ཁ་གསུམ་གྱི་ཐོག་ནས་འཚོལ་ཞིབ་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་PP ནམ་བར་ལབ་ཡ་དེ་པོད་དང་པོ་གཉིས་པ་གསུམ་པ་གི་ཨ་ནི་ཤོག་གྲངས་དང་པོ་གཉིས་པ་གསུམ་པ་རྒྱབ་མདུན་གྱི་མདུན་དང་རྒྱབ་ཀྱི་ཐོག་ནས་འཚོལ་ཞིབ་བྱེད་སྟངས་རེད། ཊའི་ཊལ་ID ལབ་ཡ་དེ་ཨ་ནི་འཇང་བཀའ་འགྱུར་ནང་ལ་ད་ལྟ་ཨ་དར་ཤ་ནང་ཆེན་ནང་ལ་བཞུགས་པའི་གི་འཇང་བཀའ་འགྱུར་གྱི་ཁོ་རང་གི་སྤྱི་བཏང་ཨང་གྲངས་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ཨང་གྲངས་ཀྱི་འགྲོ་སྟངས་ཅིག་ཡོད་རེད། འདི་འགྲོ་སྟངས་ནི་ག་རེ་ཟེར་ན། J1་J2ལབ་ནས་J་དང་པོ་J་1་J་2ལབ་ནས་ཕལ་ཆེར་1007བར་དུ་ཡོད་རེད། འདི་དེ་ཧ་གོ་གི་ཡོད་པ་ཡིན་ན་འདི་བྲིས་ནས་ཨ་ནི་ང་ཚོ་གི་ཨ་ནི་འཚོལ་ཞིབ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཁེ་ཊ་ལོག་སར་ཆི་ལབ་ཡ་དེ་མཚན་བྱང་གཙོ་བོ་དེ་དཀར་ཆག་དེ་རེད། ཁེ་ཊ་ལོག་སར་ཆི་ལབ་ཡ་དེ་དཀར་ཆག་གི་ཐོག་ནས་དཀར་ཆག་ག་རེ་ཟེར་ན། དཔེར་ན་འདུལ་བ། འདུལ་བ་བྲིས་བཞག་པ་ཡིན་ན་འདི་ལ་ད་ལྟ་དེ་འདུལ་བ་རེད་བ། དཔེར་ན་མདོ་སྡེ་བྲིས་བཞག་པ་ཡིན་ན་ད་ལྟ་མདོ་སྡེ་ཤར་ཡོང་གི་རེད། ད་འདི་དེ་རེ་རེ་རེ་ནས་ངས་ཁྱེད་རང་རྣམ་པ་ཚོ་ལ་དཔེ་འདི་བསྟན་པ་ཡིན་ན། དཔེར་ན་PP ནམ་བར་དེ་ག་འདྲ་བྱས་ནས་བྱེད་དགོས་རེད་ཟེར་ན། PP ནམ་བར་དེ་རེད་བ། PP ནམ་བར་དེ་ད་ལྟ་དེ། PP ནམ་བར་དེ་ད་ལྟ་འདུལ་བ། ད་ལྟ་འདུལ་བ་ལ་ཡོད་པ་ཡིན་ཙང་འདུལ་བ་དེ་གི་དཔེར་ན། འདུལ་བ་དེ་གི་པོད། འདུལ་བ་པོད་དང་པོ་གི་ད་ལྟ་པོད་དང་པོ་ལ་ཡོད་རེད་བ། ད་པོད་དང་པོ་གི་ཤོག་གྲངས་50ལ། ཤོག་གྲངས་50ལ་ལྟ་འདོད་ཡོད་པ་ཡིན་ན། ཤོག་གྲངས་50དེ་འཚོལ་ཞིབ་བྱེད་འདོད་ཡོད་པ་ཡིན་ན། ད་པོད་དང་པོ་རེད་བ། གོང་ད་འདི་བོད་ཡིག་བྲིས་བཞག་དོ། འདི་དབྱིན་ཇི། པོད་དང་པོ་ཨ་ནི་འདི་ལ་ཚེག་གཅིག་བརྒྱབ། ཚེག་གི་སྔོན་ལ་ཡོད་པའི་གི་ཨང་གྲངས་འདི་པོད་ཀྱི་དོན་དག་རེད། ཚེག་གི་རྗེས་ལ་ཡོད་པའི་ཨང་གྲངས་འདི་ཤོག་གྲངས་ཀྱི་དོན་བྱ་རེད། ད་ཤོག་གྲངས་50་ཡིན་ན་ར་ཏག་ཏག་པོད་དང་པོ་གི་ཤོག་གྲངས་50་གི་མདུན་ཕྱོགས་ལ་ཏག་ཏག་ཤར་ཡོང་གི་ཡོད། ད་དེ་འདྲའི་བྱས་ནས་འཚོལ་ཞིབ་བྱེད་སྟངས་སྐོར་དེ་དེ་འདྲ་རེད། འདི་དེ་PB ནམ་བར་ཐོག་ནས་རེད་བ། ད་Title ID་གི་ཐོག་ནས་འཚོལ་ཞིབ་བྱེད་སྟངས་དེ་ག་རེ་ཟེར་ན། ད་གིན་ཁྱེད་རང་རྣམ་པ་ཚོར་ཞུས་པ་ནང་བཞིན་ཨ་དར་ཤ་ནང་ཆེན་ནང་ལ་བཞུགས་ཡོད་པའི་གི་འཇང་བཀའ་འགྱུར་གྱི་ཨང་གྲངས་བཀོད་སྟངས་ཅིག་ཡོད་རེད། དེ་ཨང་གྲངས་དེ་J་དང་པོ་ནས་ཨ་ནི་1007་བར་དུ་ཡོད་ར། འདི་ད་འདི་དེ་1007་བར་དུ་ཡོད་པ་དེ་རང་གིས་ཧ་གོ་ཚར་རྗེས་ལ་ད་J་500་ལ་ག་རེ་ཡོད་རེད། འདི་ཧ་གོ་འདོད་ཡོད་པ་ཡིན་ན། དཔེར་ན་J་འདི་ཡི་གེ་ཆེན་པོ་འབྲི་དགོས་རེད། Capital J་འབྲི་དགོས་རེད། འདི་ཙང་ནི་J་དང་པོ་གི་J་གི་ཨང་གྲངས་500་ལ་ག་རེ་ཡོད་པ་ཧ་གོ་གི་ཡོད་པ་ཡིན་ན། ཧ་གོ་འདོད་ཡོད་པ་ཡིན་ན་ཏག་ཏག་འདི་འདུག་ཨ། J་གི་ཨ་ནི་500་J་500་ལ་རྒྱུད་འབུམ་ན་འཕགས་པ་འཇམ་དཔལ་གྱི་རྩ་བའི་རྒྱུད། ཨ་ནི་དང་པོ་འདུས་པའི་ལེའུ་ད་ཏག་ཏག་འདུག་ཨ། དེ་J་500་དེ་རེད། འདི་གི་ཐོག་ནས་འཚོལ་ཞིབ་བྱེད་སྟངས་རེད། ད་Catalog Search་ལབ་ཡ་དེ་ད་ད་གིན་ཁྱེད་རང་རྣམ་པ་ཚོ་ལ་ཞུས་པ་ནང་བཞིན། ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱུད་འབུམ་ལ་ཡོད་ར། ད་ཤེར་ཕྱིན་ལ། ཤེར་ཕྱིན་བལྟ་དགོས་པ་ཡིན་ན། དཔེར་ན་ང་ཚོ་བཀའ་འགྱུར་ནང་ལ་འདུལ་བ། ཤེར་ཕྱིན། ཤེར་ཕྱིན་ནང་ལ་ཤེར་ཕྱིན་ཁྲི་པ། ཤེར་ཕྱིན་8000་པ། ཤེར་ཕྱིན་ཁྲི་8000་པ། འདི་ནང་བཞིན་གྱི་ཨ་ནི་མདོ་སྡེ་དཀོན་བརྩེགས་ལ་སོགས་པ་ཡོད་ར། ད་ལྟ་ང་ཚོ་དེ་མདོ་སྡེ་དེ། མདོ་སྡེ་དེ། མདོ་སྡེ་ལ་འགྲོ་དགོས་པ་ཡིན་ན་ཨ་ནི། ར། ཏག་ཏག་མདོ་སྡེ་དེ་ར། མདོ་སྡེ་དེ་ཏག་ཏག་འཕགས་པ་གསེར་འོད་དམ་པའི་མདོ་སྡེ་དབང་པོ་འདི་ཏག་ཏག་མདོ་སྡེ་དེ་ཤར་ཡོང་གི་འདུག་མདོ་སྡེ། ཏག་ཏག་མདོ་སྡེ་དེ་ཤར་ཡོང་གི་འདུག་འདི་དེ་དཀར་ཆག་གི་ཐོག་ནས་ར། མདོ་སྡེ་དེ་དེ་འདྲས་བྱས་ནས་འགྲོ་སྟངས་རེད། འདི་དེ་འདྲས་རེད་ར། འདི་དེ་དེ་འདྲས་རེད། ད་འདི་ལ་Content Search་ལབ་ཡ་དེ། དཔེར་ན། ད་ལྟ་ང་ཚོ་མདོ་སྡེ་ནང་ལ་ཡོད་རེད་བ། མདོ་སྡེ་ནང་ལ་མི་རྟག་པ་ཟེར་བའི། མི་རྟག་པ་ཞེས་པའི་ཚིག་དེ་ཡོད་རེད་ཡོད་མ་རེད། ད་མི་རྟག་པ་ཞེས་པའི་ཚིག་དེ་ག་བ་ཡོད་རེད། ལབ་ཡ་གི་འདི་འདྲ་བོ་དེ་བཙལ་དགོས་པ་ཡིན་ན། ཨ་ནི་ང་ཚོ་Content Search་ནང་ལ་འགྲོ་དགོས་རེད། དཔེར་ན་ད་ལྟ་Content Search་ནང་ལ་ད་ལྟ་ང་རང་དང་པོ་དེ་བོད་ཡིག་དེ་བརྗེ་པོ་བརྒྱབ་ར། ད་བརྗེ་པོ་བརྒྱབ་ཚར། ད་Content Search་ནང་ལ་ད་མི་རྟག་པ་ཞེས་པ་བྲིས་བཞག་པ་ཡིན་ན། ད་མི་རྟག་པ་ཞེས་པའི་ཚིག་ཅིག་བྲིས་བཞག་ཡོད་ར། ད་འདི་དེ་དང་པོ་འདི་ལ་བལྟ་དགོས་ར། འདི་ག་རེ་ཟེར་ན། ང་ཚོ་ལ་པོད་40་གི། པོད་40་ལ་བལྟ་དགོས་ར། མདོ་སྡེ་དེ་པོད་40་རེད་བ། པོད་40་དེ་ད་ལྟ་མི་འདུག་ཨ། དེ་ལ་དེ་མི་འདུག་ཨ། འདི་ལ་Next་དེ་མནན་དགོས་རེད། Next་དེ་ལ་དེ་ད་ཤོག་གྲངས་གཞན་པ་དེ་ལ་འགྲོ་དགོས་ར། ད་ཤོག་གྲངས་གཞན་པ་30་ལ་སླེབས་སོང་ཨ། འདི་ལ་ཡོད་མ་ར། ད་དུང་ཐེངས་གཅིག་Next་བྱས་པ་ཡིན་ན་32། 33། ད་ཐེངས་གཅིག་མནན་པ་ཡིན་ན། ད་36། ཡང་ཐེངས་གཅིག་མནན་པ་ཡིན་ན་40་སླེབས་སོང་ཨ། ཏག་ཏག་40་འདུག་ཨ། 40་གི། ད་ང་ཚོ་ག་རེ་ཟེར་ན་པོད་40་ལ་བལྟ་དགོས་ར། ད་པོད་40་ལ་ད་འདི་ལ་ཏག་ཏག་མནན་པ་ཡིན་ན། འདི་ལ་པོད་40་གི་ཨ་ནི་ཨང་གྲངས་ཤོག་གྲངས་28་ཀྱི་མདུན་ལ་གཅིག་འདུག་ཨ། མི་རྟག་པ་ལབ་ཡ་དེ་གཅིག་འདུག་ཨ། འདི་ལ་མི་རྟག་པ་ལབ་ཡ་གཅིག་འདུག་ཨ། འདི་ནང་བཞིན་པོད་40་གི་ཨང་གྲངས་30་ལ་ཡང་གཅིག་ཡོད་རེད། ཏག་ཏག་རེད། པོད་40་གི་ཨང་གྲངས་30་ལ་གཅིག་འདུག་ཨ། དེ་འདྲ་རེད། འོ་དེ་འདྲ་བྱས་ནས་ཤར་ཡོང་གི་རེད། དེ་ང་ཚོ་མདོ་སྡེ་ནང་ལ། མདོ་སྡེ་ནང་ལ་མི་རྟག་པ་ཞེས་པའི་ཚིག་དེ་དཔེར་ན་པོད་ག་ཚོད་ལ། པོད་40་གི་ཨང་གྲངས་30་གི་ཨེ་ལབ་ཡ་དེ་མདུན་རེད་བ། བི་ལབ་ཡ་དེ་རྒྱབ་རེད་བ། རྒྱབ་དང་མདུན་ག་བ་ལ་ཡོད་པ་དེ་འདྲ་བྱས་ནས་བཙལ་ཐུབ་ཡོད་རེད། འདི་ལ་ད་ང་ཚོ་སྔོན་ལ་འགྲོ་ན་ར། ད་འདི་ལ། ད་800། འདི་ལ་ཡར་སྒང་ལ་843། མི་རྟག་པ་ཞེས་པའི་ཚིག་དེ་843། 43་ཡོད་པ་དེ་མདོ་སྡེ་གཅིག་པུ་ལ་མ་ཡིན་པ་བྱས་བཀའ་འགྱུར་ཡོངས་རྫོགས་ལ་ཡོད་པའི་གི་དོན་དག་རེད་འདི་དེ། བཀའ་འགྱུར་ཡོངས་རྫོགས་ལ་ཡོད་པའི་དོན་དག་རེད་འདི་དེ། རེད་བ། 843་བར་དུ་ག་རེ་ཟེར་ན། 43། ཚིག་843། མི་རྟག་པ་ཞེས་པའི་ཚིག་དེ་843་དེ་འཇང་བཀའ་འགྱུར་ཡོངས་རྫོགས་ལ་ཡོད་པའི་གི་དོན་དག་རེད། དེ་ཡར་སྒང་གི་དོན་དག་དེ་རེད་བ། དེ་ཨང་གྲངས་དེ། དེ་ཨང་གྲངས་དེ། ཡིན་ན་འདི་Next་ལབ་ཡ་དེ་ཡང་ ཡང་ཤོག་གྲངས་གཞན་པ་གཞན་པ་ལ་འགྲོ་ཡ་དེ་རེད་བ། ད་ལྟ་ག་རེ་ཟེར་ན་པོད་དང་པོ་གཉིས་པ་གསུམ་པ་པོད་དྲུག་པ་ལ་འདུག་པོད་དྲུག་པ་རེད་བ། ཡང་འོག་ལ་འགྲོ་བ་ཡིན་ན། ཡང་སྒང་ལ་འགྲོ་བ་ཡིན་ན་པོད་བཞི་པ་ལ་པོད་གཉིས་པ་ལ་འདུག་བ། དེ་འདྲའི་བྱས་ནས་འགྲོ་སྟངས་རེད། འདི་རེད། དེ་content search ལབ་ཡ་དེ་འདི་ག་རང་རེད། ཨ་ནི། ད་འདི་ལ་འདི་འདུག་བ། དཔེར་ན་འདུལ་བ་བཀའ་འདུལ་བ་གཞི་རེད་བ། འདུལ་བ་བཀའ་འདུལ་བ་གཞི་རབ་ཏུ་བྱུང་བའི་གཞི་བྱེད་པ་ཤཱ་རིའི་བུའི་སྡེ་ཚན་ལབ་ཡ་དེ། དཔེར་ན་འདུལ་བ་བཀའ་ནང་ལ་དཔེར་ན་འདུལ་བ་ལ་ཡང་ཀ་ཁ་ག་ང་ཅ་ཆ་ཇ་ཉ་ཡོད་རེད་བ། འདི་དེ་ང་ཚོ་འདི་དེ་ག་རང་གི་ཐོག་ནས་ཐད་ཀར་འགྲོ་བ་ཡིན་ན་ཡང་ལས་སླ་པོ་ཡོད་རེད། དཔེར་ན་འདི་ལ་མནན་པ་ཡིན་ན་འདུལ་བ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཚང་མ་འདུལ་བ་པ་བར་དུ་འདུག་བ། འདི་ཚང་མ་ཤར་ཡོང་གི་ཡོད་རེད། ད་འདུལ་བ་ང་པ་ལ་འགྲོ་དགོས་པ་ཡིན་ན་ཏག་ཏག་འདུལ་བ་ང་པ་དེ་རེད་བ། དཔེར་ན་འདུལ་བ་ང་དེ་ཤར་ཡོང་གི་འདུག་བ། འདི་རེད་རེད་བ། དེ་འདྲ་རེད། ད་འདུལ་བ་བཀའ་ནང་ལ་འདུལ་བ་བཀའ་རེད་བ། འདུལ་བ་བཀའ་ཡི་ཨ་ནི་དེ་འདུལ་བ་གཞི་ལབ་ཡ་འདུག་བ། འདུལ་བ་གཞི་རེད་བ། འདུལ་བ་བཀའ་པ་ནང་ལ་དཔེར་ན། འདུལ་བ་བཀའ་པ་ནང་ལ་དཔེར་ན་ནང་ལ་སྡེ་ཚན་ག་ཚོད་ཡོད་རེད་ན་ཧ་གོ་འདོད་ཡོད་པ་ཡིན་ན། འདུལ་བ་བཀའ་ནང་ལ་སྡེ་ཚན་ག་ཚོད་ཡོད་པ་དེ་ཧ་གོ་འདོད་ཡོད་པ་ཡིན་ན། ཨ་ནི་འདི་ལ་མནན་པ་ཡིན་ན་ད་ལྟ་ཤར་ཡོང་གི་རེད། སྡེ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དང་འདུལ་བ་བཀའ་ནང་ལ་རབ་ཏུ་བྱུང་བའི་གཞི་བྱེད་པ་ཡི་སྡེ་ཚན། ཨ་ནི་གསོ་སྦྱོང་གི་གཞི་བྱེད་པའི་སྡེ་ཚན། དགག་དབྱེ་གི་གཞི་བྱེད་པའི་སྡེ་ཚན། དབྱར་གནས་ཀྱི་གཞི་བྱེད་པའི་དེ་ནང་བཞིན་འདུག་ཨ། འདི་ནང་ད། རབ་ཏུ་བྱུང་བའི་གཞི་བྱེད་པའི་ནང་ལ་ཡང་ནང་ཚན་གྱི་སྡེ་ཚན་ག་ཚོད་ཡོད་རེད་ཧ་གོ་འདོད་པ་ཡིན་ན་དེ་ག་རང་མནན་པ་ནི་ཡང་ནང་ཚན་གྱི་སྡེ་ཚན་ཚང་མ་ཤར་ཡོང་གི་ཡོད་རེད། དེ་རེད། འདི་དེ་འདུལ་བ་གི་དེ་ག་ནང་བཞིན་དཔེར་ན་ཤེར་ཕྱིན་ཤེར་ཕྱིན་ལ་ཡང་འགྲོ་སྟངས་གཅིག་པ་རེད། མདོ་སྡེ་མདོ་སྡེ་ལ་ཡང་འགྲོ་སྟངས་གཅིག་པ་རེད། དེ་ག་རང་རེད་བ། འདི་གི་འགྲོ་སྟངས་དེ་དེ་ག་རང་རེད། ཨ་ནི། འདི་དེ། འདི་ལ་གཅིག་ལྡབ་གཅིག་མནན་པ་ཡིན་ན། Advanced Search ལབ་ཡ་ཅིག་སླེབས་ཡོད་རེད། Advanced Search ལབ་ཡ་དེ་ག་རེ་རེད་ཟེར་ན་ང་ཚོ་དཔེར་ན། མདོ་མིང་ཅིག་ཧ་གོ་བ་ཡིན་ན་དཔེར་ན་ཤེར་ཕྱིན། མདོ་མིང་ཅིག་ཡོད་ར། དཔེར་ན་ཤེར་ཕྱིན། འདུལ་བ། ཨ་ནི་འདི་ནང་བཞིན་གྱི་མདོ་སྡེ། འདི་ནང་བཞིན་དཀོན་བརྩེགས་ཞེས་པ་དེ་ག་རེ་ཡོད་ཧ་གོ་བ་ཡིན་ན་འདི་བཙལ་དགོས་པ་ཡིན་ན་འདི་ནང་ལ་བྲིས་ན་ཡང་འདི་ལམ་སང་བཙལ་ཐུབ་ཀྱི་ཡོད་རེད། འདི་དེ་མདོ་ཡི་མདོ་མིང་གི་ཐོག་ནས་བཙལ་སྟངས་རེད། དཔེར་ན་འདི་ལ་ཐེག་པ་ཆེན་པོ་ལབ་ནས་བྲིས་བཞག་པ་ཡིན་ན། ན་ཐེག་པ་ཆེན་པོ་ཞེས་བྲིས་བཞག་པ་ཡིན་ན། ཨ་ནི་འདི་ལ་སབ་མིཊ་དོ། འདི་ལ་མནན་བཞག་པ་ཡིན་ན་ད་ཐེག་པ་ཆེན་པོ་གི་མདོ་ཚང་མ་འདི་ལ་ཤར་ཡོང་གི་ཡོད་རེད་དོ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་འདི་ཚོ་ཨ་ནི་ཐེག་པ་འདི་དང་པོ་གཉིས་པ་ལ་དང་པོ་ལ་འདི་བར་དུ་དོ། ཨ་ནི་གཉིས་པ་ལ་ག་རེ་ཡོད་པ་ཏག་ཏག་ཤར་ཡོང་གི་ཡོད་རེད། གཉིས་པ་ལ་འཕགས་པ་སྟོང་ཆེན་པོ་རབ་ཏུ་འཇོམས་པ་ལས་གསུངས་པའི་སྨོན་ལམ། ཨ་ནི་གསུམ་པ་ལ་བདེ་ལེགས་སུ་གྱུར་པའི་ཚིགས་བཅད། ཨ་ནི་གསུམ་པ་ལ་ག་རེ་འདུག་འབྱུང་བ་ཤིས་པར་བརྗོད་པའི་ཚིགས་སུ་བཅད་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཀྱི་ཚིགས་སུ་བཅད་པ། བཅོམ་ལྡན་འདས་ཀྱིས་འདི་ནང་བཞིན། བཞི་པ། གང་ལྟར་ལྔ་པ་ལ་འདི་ཕལ་ཆེར། གང་ལྟར་ག་རེ་འདུག་ལབ་ན། 193 འདི་བར་དུ་ད་རེ་རེ་ལ། རེ་རེ་ལ་གཅིག་གཉིས་གསུམ་བཞི་ལྔ། ལྔ་བཞི་ལྔ་བཞི་དེ་འདྲ་ཡོད་པའི་གི། ཕལ་ཆེར་193བར་དུ་ཡོད་རེད། འདི་གི་ཐོག་ནས། རྩད་གཅོད་བྱེད་སྟངས་རེད། འགྲོ་འཚོལ་ཞིབ་བྱེད་སྟངས་རེད། འདི་ཐེག་པ་ལ་འདི་ཐེག་པ་ཆེན་པོ། འདི་ནང་ལ་ཡང་ཐེག་པ་ཆུང་ཆུང་བྲིས་བཞག་པ་ཡིན་ན་ཐེག་པ་ཆུང་ཆུང་གི་ཡིན་ན་མདོ་འདི་ག་ཚོད་ཡོད་པ་དེ་དག་ཚང་མ་ཤར་ཡོང་གི་ཡོད་རེད། འདི་ནང་བཞིན་འཁོར་ལོ་གི་ཐོག་ནས། འཁོར་ལོ་ཞེས་པ་འདི་འཁོར་ལོ་དང་པོ་གཉིས་པ་གསུམ་པ་སངས་རྒྱས་ཀྱི་ཆོས་འཁོར་རྣམ་པ་གསུམ་བསྐོར་ཡོད་ར། ད་ཆོས་འཁོར་དང་པོ་འདི་བྲིས་བཞག་པ་ཡིན་ན། ཨ་ནི་ཆོས་འཁོར་དང་པོ་ལ་བསྐོར་བཞག་པའི་གི་ཨ་ནི་བཀའ་འདི་ཚོ་ཚང་མ་ཤར་ཡོང་གི་ཡོད་རེད། དང་པོ་གཉིས་པ་གསུམ་པ་དེ་འདྲས་འབྲི་དགོས་ཀྱི་འདུག་ར། འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་ཐ་མ་དེ་འདྲས་ཅིག་འབྲི་དགོས་ཀྱི་འདུག་ད་འཁོར་ལོ་དང་པོ་དེ་བྲིས་བཞག་ནས་ཨ་ནི་བྲིས་ཚར་རྗེས་ལ་སབ་མིཊ་ལ་གཅིག་ལྡབ་གཅིག་མནན་པ་ཡིན་ན་ནི། འཁོར་ལོ་དང་པོ་དེ་ལ་འདུལ་བ་གཞི། སོ་སོར་ཐར་པའི་མདོ། འདུལ་བ་རྣམ་པར་མདོ། འདུལ་བ་རྣམ་པར་འབྱེད་པ། ཨ་ནི་དགེ་སློང་མ་ཡི་སོ་སོར་ཐར་པའི་མདོ། འདི་ནང་བཞིན་གྱི་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ར་ཚང་མ་ཤར་ཡོང་གི་རེད། འདི་ཐམས་ཅད་འཁོར་ལོ་དང་པོ་སྐབས་སུ་ཨ་ནི་གསུངས་པའི་གི་བཀའ་འདི་ཚོ་ཚང་མ་འདི་ལ་ཤར་ཡོང་གི་ཡོད་རེད། འདི་ཙང་ནས་འདི་ལ་འདི་ལས་སླ་པོའི་གི་ཐོག་ནས་ར་ཤར་ཡོང་ཙང་ནས་ཨ་ནི་འདི་དེ་ཨ་ནི་ག་རེ་ཟེར་ཨེཌ་ཝན་སི་ར། ཨ་ནི་གནས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ་ཞེས་པ་དེ་དཔེར་ན། ཆོས་འཁོར། དཔེར་ན། སངས་རྒྱས་ཀྱི་ཆོས་འཁོར་ག་བ་ལ་བསྐོར་ཡོད་རེད། འདི་གི་གནས་ཟླ་བོ་དེ། ཨ་ནི་ཁྱེད་རང་རྣམ་པ་ཚོ་གིས་མཁྱེན་གྱི་ཡོད་པ་ཡིན་ན་འདི་གནས་ལ་ཆོས་འཁོར་ག་རེ་བསྐོར་འདུག་ཧ་གོ་འདོད་ཡོད་པ་ཡིན་ན་གནས་དེ་གི་མཚན་དེ་འདི་ལ་བཀོད་བཞག་པ་ཡིན་ན་ཏག་ཏག་ཤར་ཡོང་གི་རེད། དཔེར་ན་གནས་དེ་དཔེར་ན་གནས་ཕུན་སུམ་ཚོགས་པ་དཔེར་ན་བྱ་རྒོད་ཕུང་པོ་རི་ལབ་བཀོད་བཞག་པ་ཡིན་ན། ར། ད་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་བྲིས་བཞག་པ་ཡིན་ན་ད་བྱ་རྒོད་ཕུང་པོ་རི་ལ་སངས་རྒྱས་ཀྱིས་ག་རེ་ག་རེ་ཆོས་འཁོར་ག་རེ་ག་རེ་བསྐོར་ཡོད་རེད། འདི་ཚང་མ་ཤར་ཡོང་གི་འདུག་ཨ། བྱ་རྒོད་ཕུང་པོ་རི་ལ་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་80000་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་25000་པ། ད་འདི་ཚང་མ་འདི་ནང་བཞིན་དང་པོ་གཉིས་པ་གསུམ་པ་ལ་གཉིས་པ་ལ་ག་རེ་འདུག་ར། ཚང་མ་ཤར་ཡོང་གི་རེད། གསུམ་པ་ལ། ད་འདི་ནང་ལ་J28 J45ལབ་དེ་འདི་ཚོ་དེ་title ID རེད། ད་ཡིག་སྔོན་ལ་ཁྱེད་རང་རྣམ་པ་ཚོ་ལ་ཞུས་སོང་ཨ། ནི་ག་རེ་ཟེར་ན་ཨ་དར་ཤ་ནང་བཤད་ནང་ལ་བཞུགས་པའི་གི་འཇང་བཀའ་འགྱུར་གྱི་སྤྱི་བཏང་ཨང་གྲངས་ཀྱི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། title ID གི་ཐོག་ནས་རོ། འདི་གི་འགྲོ་སྟངས་རེད། འདི་གི་ཨང་གྲངས་རེད། འདི་ཚོ་ཡང་ཨ་ནི་ཁྱེད་འདི་དེ་ཨ་ནི་དྲན་གྱི་ཡོད་པ་ཡིན་ན་འདི་དེ་ག་རེ་ཟེར་ཐུགས་ལ་བཞག་ན་ཨ་ནི་རྗེས་མ་ག་རེ་ཟེར་ན་འདི་གི་ཐོག་ནས་རྩ་སླ་བོ་ཆགས་ཀྱི་རེད། རོ། རྩ་སླ་པོ་ཆགས་ཀྱི་ཡོད་རེད། འདི་རེད། ཨ་ནི་འདི་ལ་ལོ་ཙཱ་བ། ད་འདི་ལ་དཔེར་ན་ལོ་ཙཱ་བ་ལ་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་འདི་ལོ་ཙཱ་བ་སུ་གིས་བསྒྱུར་རེད། ཞུ་དག་པ་སུ་གིས་མཇལ་རེད། འདི་དེ་ཚོ་ལོ་ཙཱ་བ་དང་ཞུ་དག་པ་དེ་ཚོ་གི་མཚན་མཁྱེན་གྱི་ཡོད་པ་ཡིན་ན་འདི་དེ་ཚོ་བྲིས་བཞག་པ་ཡིན་ནའི་submit བྱས་མེད་submit བྱས་པ་ཡིན་ན་ཡང་འདི་གི་ཐོག་ནས་བཙལ་ཐུབ་ཀྱི་རེད། འདི་དེ་advanced search ལབ་ཀྱི་ཡོད་རང་འདི་ག་ལ་འོང་འདི་རེད། ད་འདི་KA ལ་KA ལབ་ཡོད་དོ་འདི་དང་འདི་དེ་ཝའི་ལི་རེད། འདི་ལ་ཝའི་ལི་ལབ་ཀྱི་ཡོད་ར། འདི་ལ་གཅིག་བསྣན་པ་ཡིན་ན་འདི་ལ་ཡི་གེ་དེ་དབྱིན་ཇི་ཡིན་པ་ལ་ཨ་ནི་སྒྲ་གདངས་ཚང་མ་བོད་ཡིག་གི་སྒྲ་གདངས་ཡོད་བསྡད་པའི་གི་ཡི་གེ་ཅིག་ཤར་ཡོང་གི་ཡོད་རེད། ཡིན་ན་ཡི་གེ་དེ་དབྱིན་ཇི་རེད། འདི་དེ་འདི་ལ་ཝའི་ལི་ལབ་ཀྱི་ཡོད་རེད། ཝའི་ལི་ཡི་གེ་ལབ་ཀྱི་ཡོད་རེད། འདི་དེ་ག་རེ་གི་ཆེད་དུ་བསྒྲིགས་བཞག་པ་རེད་ཟེར་ན། སྤྱིར་བཏང་ནུབ་ཕྱོགས་ཀྱི་མཁས་པ་འགའ་ཤས་ཁོ་རང་རྣམ་པ་ཚོ་ཨ་ནི་ཝའི་ལི་ཀློག་ཤེས་ཀྱི་ཡོད་རེད། བོད་ཡིག་དེ་བོད་ཡིག་ཀློག་མ་ཤེས་ཀྱང་ཝའི་ལི་གི་ཐོག་ནས་བོད་ཡིག་དེ་ཀློག་ཤེས་ཀྱི་ཡོད་རེད། ར། ཝའི་ལི་གི་ཐོག་ནས་བོད་ཡིག་སྒྲ་གདངས་ཡོད་པ་དེ་ཀློག་ཤེས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གིས་འདི་གི་ཐོག་ནས་ཨ་ནི་འཚོལ་ཞིབ་ཨ་ནི་དཔེ་ཆ་ཀློག་ཐུབ་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། དེ་ཚོ་ཁོ་རང་རྣམ་པ་གི་ཚོ་དུ་ཁོ་རང་ཝའི་ལི་ཀློག་ཐུབ་མཁན་གྱི་ཨ་ནི་མཁས་པ་རྣམ་པའམ་འདི་འདྲ་བའི་གི་གང་ཟག་འདི་ཚོ་གི་ཆེད་དུ་ཨ་ནི་སྟབས་བདེ་པོ་ཆགས་ཡས་ཀྱི་ཆེད་དུ་ཨ་ནི་ཝའི་ལི་གི་ཐོག་ནས་ཨ་ནི་བཀོད་བཞག་པ་རེད། འདི་དེ་ར། འདི་དེ་ཚང་ཝའི་ལི་ལབ་ཀྱི་ཡོད་རེད། ད་འདི་ག་རང་ལ་ཡང་གཅིག་ལྡབ་གཅིག་བསྣན་པ་ཡིན་ན་ཨ་ནི་བོད་ཡིག་དེ་ཤར་ཡོང་གི་ཡོད་རེད། ཨ་ནི་འདི་རྟགས་འདི་ག་རེ་རེད་ཟེར་ན། འདི་རྟགས་ལ་གཅིག་བསྣན་པ་ཡིན་ན། འདི་འདྲ་ཅིག་ཤར་ཡོང་གི། འདི་དེ་ག་རེ་ཟེར་ན། ཨ་དར་ཤ་དམ་ཆོས་བང་མཛོད་ཡང་ན་ཨ་དར་ཤ་ལས་ཁུངས་ཀྱི་ཨ་ནི་ཁ་བྱང་འདི་ཚོ་ཤར་ཡོང་གི་རེད། འདི་དེ་འདི་བེད་སྤྱོད་བཏང་ཡས་ལས་དེ་ཡིན་གཅིག་མིན་གཅིག་ག་ཚོད་ཨིན་ཊར་ནེཊ་དགོས་ཁོ་ར། ག་རེ་ཟེར་ན་འདི་དེ་འདི་ལ་འབྲེལ་བ་བྱེད་དགོས་པ་ཡིན་ན་ཨ་ནི་འདི་གི་ཨ་དར་ཤ་ནང་ཨ་དར་ཤ་ཨ་ནི་ཡང་ན་དམ་ཆོས་བང་མཛོད་ཀྱི་ཨ་ནི་ལས་ཁུངས་ཀྱི་ཁ་བྱང་དེ་ཚོ་ཡོད་རེད། འདི་དེ་ག་རེ་རེད་ཆེད་དུ་ཟེར་ན་དཔེར་ན་ཁྱེད་རང་རྣམ་པ་ཚོ་ཨ་དར་ཤ་ནང་ཆེན་ནང་ལ་བཞུགས་པའི་གི་འཇང་བཀའ་འགྱུར་རིན་པོ་ཆེ་ཨ་ནི་འཚོལ་ཞིབ་བྱས་པ་དང་འདི་ལོངས་སྤྱོད་པའི་སྐབས་དེ་ལ་ནང་ལ་ཨ་ནི་ཚིག་འགའ་ཤས་ནོར་འཁྲུལ་འདྲ་པོ་ནོར་འཁྲུལ་ཡོད་པ་དེ་ཚོ་ཨ་ནི་རག་པ་ཡིན་ན་ནོར་འཁྲུལ་ཡོད་པ་དེ་ཚོ་ཨ་ནི་ཐོབ་པ་ཡིན་ན། འདི་དེ་ཚོ་དེ་ཨ་ནི་ནོར་བཅོས་བརྗོད་དགོས་པ་ཡིན་ན། ནོར་བ་དེ་ཚོ་བཅོས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་རྣམ་པ་ཚོ་གིས་བཅོས་ཐུབ་ཀྱི་ཡོད་མ་རེད། འདི་དེ་ཕ་གི་ལས་ཁུངས་ཀྱིས་བཅོས་ཡ་མ་གཏོགས་ཨ་ནི་ཁྱེད་རང་རྣམ་པ་ཚོ་གིས་བཅོས་ཐུབ་ཀྱི་ཡོད་མ་རེད། འདི་ཟེར་ནས་འདི་ཁྱེད་རང་རྣམ་པ་ཚོ་གིས་ནོར་འཁྲུལ་རག་སོང་ན་འདི་སྒང་ལ་ཨ་ནི་འདི་ཁ་བྱང་སྒང་ལ་འབྲེལ་བ་བྱས་ནས་ཨོ་ཨང་གྲངས་འདི་ལྟ་བུ་ལ་ཨ་ནི་མཚན་བྱང་དཔེར་ན་འདུལ་བ་ཡིན་ན་འདུལ་བ། ཨ་ནི་མདོ་སྡེ་ཡིན་ན་མདོ་སྡེ། ཤེར་ཕྱིན་ན་ཤེར་ཕྱིན་གྱི་ཨ་ནི་པོད་ག་ཚད་ཨང་ཤོག་གྲངས་ག་ཚད་ཀྱི་འདི་སྒང་ལ་ཡི་གེ་འདི་འདྲ་བོ་དེ་ཨ་ནི་ནོར་འདུག་ལབ་ནས་ཨ་ནི་ནོར་འདུག་ལབ་ནས་ཨ་ནི་འདི་ཁ་བྱང་ནང་ལ་བཏང་བཞག་པ་ཡིན་ན་ཏག་ཏག་ཨ་ནི་འདི་དམ་ཆོས་བང་མཛོད་ཡང་ཨ་དར་ཤ་ལས་ཁུངས་ཁོང་ཚོ་གིས་ཨ་ནི་ཐོབ་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་ནོར་བཅོས་བྱེད་ཐུབ་ཀྱི་ཡོད་རེད་ར། འདི་གི་ཆེད་དུ་རེད་འདི་དེ་ར། འདི་ལ་དོ། འདི་ལ་གཅིག་མནན་པ་ཡིན་ན་ཨ་ནི་ཏག་ཏག་ད་གིན་ས་ཆ་སླེབས་ཀྱི་ཡོད་རེད། ཨ་ནི་འདི་རྟགས་དང་full page། full page ལབ་ཡ་དེ་ད་ལྟ་འདི་ལ་སྒམ་གཉིས་ཤར་གྱི་ཡོད་ད། སྒམ་གཉིས་མ་ཡིན་པ་ད་ལྟ་ཡི་གེ་འདི་ཚང་མ་དེ་ཡི་གེ་འདི་དེ་སྒམ་གཅིག་ནང་ལ་ལྟ་འདོད་ཡོད་ན་ཨ་ནི་དེ་ག་རང་ལ་གཅིག་མནན་པ་ཡིན་ན་སྒམ་གཅིག་ནང་ལ་ཤར་ཡོང་གི་ཡོད་རེད་ར། ཨ་ནི་ཕར་འགྲོ་དགོས་པ་ཡིན་ན་དེ་འདི་རེད་ར། དེ་འདི་བྱས་ནས་འགྲོ་དགོས་ར། འདི་རེད་ར། ཨ་ནི། འདི་དེ་ག་རེ་རེད་ཟེར་ན། འདི་དེ། Biography འམ་འདི་གི་ལོ་རྒྱུས་མདོར་བསྡུས་ཙམ་རེད། དཔེར་ན་ག་རེ་ལོ་རྒྱུས་མདོར་བསྡུས་ཙམ་རེད་ཟེར་ན། དཔེར་ན་ད་ལྟ་འདུལ་བ་བཀའ་པ་ལ་རེད་དོ། འདུལ་བ་བཀའ་པ་ཡིན་ན་དཔེར་ན་འདུལ་བ་ཡིན་ན་འདུལ་བ་འདི་གི་དཔེར་ན་པོད་འདུལ་བ་གི་པོད་ག་ཚོད་ཡོད་པ། འདུལ་བ་ནང་ལ་པོད་ག་ཚོད་བར་དུ་ཡོད་པ། རེད་བ། འདིའི་སྐོར་ལ། འདུལ་བ་ནང་ལ་ཤོག་གྲངས་ག་ཚོད་ག་ཚོད་ཡོད་པ། རེད་བ། ཨ་ནི་འདུལ་བ་མིང་མདོ་མིང་འདི། ཨ་ནི་རྒྱ་གར་སྐད་དུ་ག་རེ། འདུལ་བ་འདི་ལ་རྒྱ་གར་སྐད་དུ་ག་རེ་གི། རྒྱ་གར་སྐད་དུ་ག་རེ་གསུང་གི་ཡོད་པ་རེད་བ། ཨ་ནི་འདི་ནང་བཞིན་གྱི་འདི་གི་སྐོར་ལ་གང་ལྟར། ལོ་རྒྱུས་མདོར་བསྡུས་མདོར་བསྡུས་ཙམ། དཔེར་ན་འདུལ་བ་ཡིན་ན་འདུལ་བའི་གི་སྐོར་ལ་ལོ་རྒྱུས་མདོར་བསྡུས་ཙམ། ཨ་ནི་ཤེར་ཕྱིན་ཡིན་ན་ཤེར་ཕྱིན་གྱི་སྐོར་ལ་ལོ་རྒྱུས་མདོར་བསྡུས་ཙམ། འདི་ཡི་སྐོར་ལ་གསུང་གི་ཡོད་རེད། ཧང་སང་། འདི་དེ་དཔེར་ན་འདུལ་བ་གི་ཤོག་གྲངས་ཀྱི་སྐབས་དེ་ལ་འདི་ལ་བསྣན་པ་ཡིན་ན། འདི་ལ་བསྣན་པ་ཡིན་ན་ཏག་ཏག་འདི་གི་སྐོར་ལ་ཤར་རྒྱུ། འདུལ་བའི་གི་སྐོར་ལ་ཤར་རྒྱུ་རེད། མ་གཏོགས་ཡང་ཤོག་གྲངས་འདི་ཤེར་ཕྱིན་ལ་བསྣན། ཨ་ནི་ལོ་རྒྱུས་འདི་འདུལ་བ་གི་ལོ་རྒྱུས་ལྟ་འདོད་ཡོད་པ་ཡིན་ན་འདི་ན་སྒང་ལ་བསྣན་པ་ཡིན་ན་ཨ་ནི་འདུལ་བའི་གི་ལོ་རྒྱུས་དེ་ཤར་གྱི་ཡོད་མ་རེད། ཤེར་ཕྱིན་གྱི་ལོ་རྒྱུས་དེ་ཤར་གྱི་ཡོད་རེད་རོ། འདི་རེད། འོ་འདི་རེད། ད་རྒྱབ་ལོགས་འགྲོ་འདོད་ཡོད་ན་ད་གིན་ས་བཅད་ལ་འགྲོ་འདོད་ཡོད་ན་འདི་རེད། ཨ་ནི་འདི་དེ་སེ་ཊིང་སྒྲིག་ཡ་དེ་རེད། ཡི་གེ་སྒྲིག་ཡ་རེད། ཡི་གེ་ཆེ་ཆུང་བཟོ་ཡ་ཅིག་རེད་བ། འདི་རེད། དེ་རེད། ཨ་ནི་འདི་ལ་ཁྱད་པར་དུ་འཕགས་པ་ཁྱེད་རང་རྣམ་པ་ཚོ་ལ་དེ་ལ་དམིགས་བསལ་གྱི་ཞུ་རྒྱུ་གཅིག་ལ། ཨ་ནི་འདི་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད་འདུག་ར། འདི་དེ་གང་ཅི་རེད་ཟེར་ན་ད་ལྟ་འདི་ཡི་གེ་འདུག་ཨ། པོད་དང་པོ་གི་ཤོག་གྲངས་37གྱི་རྒྱབ་ལ། ད་འདི་ཡི་གེ་པོད་དང་པོ་གི་ཤོག་གྲངས་37གྱི་རྒྱབ་དེ་ང་ཚོས་ཀློག་ཡོང་དུས་ད་མཚམས་རེ་མཚམས་རེ་འདི་ལ་ཡི་གེ་ནོར་འཁྲུལ་འདྲ་པོ་ཡོད་པ་ཡིན་ན་ཨ་ནི་རང་ལ་ཐེ་ཚོམ་འདྲ་པོ་དེ་ཡི་གེ་དེ་ཨ་ཡིན་ན་དེ་འདྲའི་ཡི་གེ་དེ། འདི་ཡི་གེ་འདི་ཚིག་དེ་ག་རེ་ནོར་བ་རེད་དམ་ཡང་ན་ག་རེ་རེད་ལ་ལན་འདི་འདྲ་བའི་ཡི་གེ་དེ་བདེན་པ་ཨ་ཡིན་ན་ལ་ཡང་འདི་འདྲ་གི་ཐེ་ཚོམ་ཅིག་ཟ་བ་ཡིན་ན་ཨ་ནི་འདི་སྒང་ལ་དེ་ག་རང་ལ་གཅིག་ལྡབ་ཅིག་མནན་པ་ཡིན་ན་ཨ་ནི་མ་དཔེ་དེ་ཏག་ཏག་ཤར་ཡོང་གི་ཡོད་རེད། མ་དཔེ་དེ་རོ། མ་དཔེ་དེ་ཏག་ཏག་ཤར་ཡོང་གི་ཡོད་རེད། མ་དཔེ་ཤར་བའི་སྐབས་སུ་ཡང་ཏག་ཏག་འདི་མ་དཔེ་དང་བུ་དཔེ་གཉིས་ཀྱི། མ་དཔེ་དང་བུ་དཔེ་གཉིས་ཀྱི་རོ། མ་དཔེ་དང་བུ་དཔེ་གཉིས་ཀྱི་ཆོད་མཚམས་དེ་དཔེ་ཏག་ཏག་ཡོད་རེད། མ་དཔེ་དང་བུ་དཔེ་གཉིས་ཀྱི་ཆོད་མཚམས་དེ་རོ། དེ་ལ། མ་དཔེ་དང་བུ་དཔེ་གི་ཆོད་མཚམས་དེ་དཔེ་ཏག་ཏག་ཡོད་རེད། རོ། དེ་ཟེར་ན། བསྙེན་བཀུར་བྱེད་ཅིང་ཕྱག་འཚལ་ལོ། དེ་ནས་བཅོམ་ལྡན་འདས་ཀྱིས་འབྱུང་བ་འདི་ལ་ཚིགས་སུ་བཅད་པ་བཀའ་སྩལ་པ། རྒན་པ་དང་ནི་གཞོན་པའང་རུང་། གང་ལས་ཆོས་ནི། རོ། རྣམ་ཤེས་པ་འདི་ནང་བཞིན། འདི་ལ་གུས་པར་ཕྱག་འཚལ་ཏེ་ལབ་ཡ་དེ་རོ། འདི་རེད། ཨ་ནི་ད་ལྟ་འདི་ལག་པ་གི་རྟགས་འདྲ་བོ་འདུག་ཨ། འདི་དེ་ག་རེ་ཟེར་ན་འདི་ལ་མནན་ནས་ཕར་ཚུར་བྱས་པ་ཡིན་ན་ཆུང་ཆུང་དང་ཆེན་པོ་ལ་སོགས་བཟོ་ཡ་ཐུབ་ཀྱི་ཡོད་རེད་རོ། འདི་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་འདི་དེ་ག་རེ་ཟེར་ན། སོ་སོ་དང་མ་དཔེ་དང་བུ་དཔེ་ང་ཚོ་ད་ལྟ་དེ་བུ་དཔེ་ལྟ་བསྡད་ཡོད་རོ། ཨ་ནི་བུ་དཔེ་ནང་ལ་ཐེ་ཚོམ་འདྲ་བོ་ཡི་གེ་འདི་ལ་ནི་ཐེ་ཚོམ་འདྲ་བོ་ཟ་བ་དང་ཚིག་འདི་ལ་ཐེ་ཚོམ་འདྲ་བོ་ཟ་བ་ཡིན་ན་ཏག་ཏག་འདི་ལ་མནན་པ་ཡིན་ན་ཨ་ནི། མ་དཔེ་དེ་ཤར་ཡོང་གི་རེད། ད་མ་དཔེ་ནང་ནས་དེ་ག་རང་ད་མ་དཔེ་དེ་མེད་པ་བཟོ་ནས་བུ་དཔེ་ནང་ལ་ལོག་ད་འདི་ད་ལྟ་བུ་དཔེ་ཡང་ཤར་ཡོང་གི་ཡོད་རེད། ཡིན་ན་ད་གིན་གྱི་ཤོག་གྲངས་དེ་ལ་ལོག་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ག་རང་ལ་གཅིག་ལྡབ་གཅིག་མནན་པ་ཡིན་ན་ཨ་ནི་དེ་འདྲའི་བྱས་ནས་ད་གིན་ནང་བཞིན་ཤར་ཡོང་གི་རེད། ལགས་སོ། ཨ་ནི་དེ་རིང་གི་ཁྱེད་རང་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་དེ་དེ་ག་ཙམ་ཡིན། ལགས་སོ། ཐུགས་རྗེ་ཆེ།